བཀྲ་ཤིས་བདེ་ལེགས། ཡ་ད་ད་རེས་ཝོག་ཡང་དེ་ནས་འགྲོ་དགོས་ད། ཨ་ཙོ་ཀེམ་ནས་ཕྱིན་རོགས་ཀེམ་དང་པོ། ཀོམ་ལེག་སི་དེ་ནས་ཕྱིན་ད་ད་རེས་ཕོ་བྲང་བར་དུ། སྐྱབས་མགོན་རིན་པོ་ཆེ་ཕོ་བྲང་། ཨོ་ད་ད་རེས། ཨོ་དེ་ད། གཞིས་བྱེས་གསར་བ། ཝའོ། ད་དེ་རེད། ད་དེ། གཞིས་བྱེས་གསར་བ་བྱམས་པ་གླིང་། ཝའོ། ཝང་རྒྱལ་བྱམས་པ་གླིང་། ཨོ་དེ་རེད། བྱམས་པ་གླིང་། བྱམས་པ་གླིང་། ཝའོ། ད་དེ་རེད་ད། སུ་པར། ད་དེ་གཞིས་བྱེས་གསར་བ། གཞིས་བྱེས་གསར་བ། གཞིས་བྱེས་གསར་བ་རེད་ཤག་གཞིས་བྱེས་གསར་བ་ལས་གསར་བ། ཨོ་རེད་ཤག་ཚང་མ། ཝའོ། ཨོ་ད་དེ་གཞིས་བྱེས་གསར་བ། གཞིས་བྱེས་གསར་བ། གཞིས་བྱེས་གསར་བ་བོང་ཁྱེར། ཝའོ། ལེ་ཀོ། གཞིས་བྱེས་གསར་བ། ཨོ་དེ་རེད། ད་ད་ད། ད་དེ་པདྨ་དགོན། དེ་རེད་བ། ཤཱཀྱ། ཝོག་དེ་སྤྱིར་བཏང་ནས་ག་ཚོད་འགྲོ་སོང་ན་ཡག་འདུག་བ། ཨེག་སར་སའི་ཛི་དཔེ་ཡག་པོ་རེད་ད། ད་དེ་རིང་ང་འདི་ཞིག་རེད་ཕྱིན་པ་ཤིང་ང་ནམ་རྒྱུན་སོ་སོ་ལྔ་པ་རྟག་པར་འགྲོ་རོགས་པ་རེད་ད། ཨ་མ་ཝོག་དེ། ཨེག་སར་སའི་ཛི་ག་འདྲ་གཅིག་ལ་སེར་བ། ཨ་འདི་ནས་གཞི་ནས་ཨ་འདི་ནས་བ་ཀེམ་གསུམ་པ། ཇོ་ལ་འདི་རོ་ཏིས་བསྡད་པ་དེ་ཡ་སྟ་ད་ངེད་ཧང་གོ་དེ་ཚོ་ཕོ་རང་ཉིན་རེ་སི་ཕོར་རྒྱག་ཡ་ད་དེ་ད་མི་གི་ལང་ཀ་དེ། ད་དེ་ད་ཕུཊ་བོལ་གྷ་རའུན་ཌི་དཔེ་རྫིག་པོ་ཡོད་རེད། བཱ་སི་ཀེ་ཊི་གྷ་རའུན་ཌི་ཚང་མ། ཝའོ། ཨོ་དེ་རེད་ད་ད་ད། སུ་པར་རེད་ཤག་གནས་གོ་ར། ད་དེ་གྷ་རའུན་ཌི། པདྨ་གི་གྷ་རའུན་ཌི་དེ་ལས་དེ་བ། ཕུཊ་བོལ་གྷ་རའུན་ཌི་དེ། སུ་པར་དུ་ད་ཀུན་སྤྱོད་སུ། ཝའོ། ཨོ་དེ་རེད། དེ་རེད་སེ་ཤི། ཨོ་རྒྱབ་ཏུ་ནས་འོ། ད་ཅོག་ཀུར་གི། ཨོ་ཀི་ཨོ་ཀི། ཡ་རོ། ཨོ་དེ་རེད་བ་ད་གྷ་རའུན་ཌི་ད་ད་པདྨ་གི། སུ་པར་རེད་ཤག་གནས་གོ། ཨོ་ཁེ། པདྨ་ཁྱོད་ལང་ཀ་དེར་ད་དེ། བཀྲ་ཤིས་བདེ་ལེགས། ཨོ་རེད་རེད།